སེམས་ཁྲལ་ནི་ང་ཆེ་ཤོས་དེ་ཡིན་རེད། དེ་ནི་ཆེ་ཤོས་དེ་ཡིན་དུས་ཐ་སོ་གི་དེ་ནི་ཁྱོད་ཚོ་ནི་ད་ཆི་ཟེར་གི་ད་ཁྱོད་ཚོ་ནི་ཡིན་ན་ཁྱོད་ཚོ་དེ་ཟི་དབུལ་པོ་ནི་ཡིན་རེད། དབུལ་པོ་ནི་ཡིན་དུས་ཐ་སོ་གི་དེ་ནི་གོས་འདི་དེ་ཚང་མ་དེ་བེའུ་མི་བདུན་ནི་ཚུར་སློང་། དེ་ནི་མ་གི་ཀུ་རུ་གི་ཆི་ཟེར་གི་ཕ་གི་དེ་ནི་ཕེ་ར་དེ་འདྲ་བཟོ། དེ་ནི་ངས་མ་གི་གི་ལས་ཀ་སྔོན་མ་ནི་ཆུང་ཆུང་གང་ཡིན་ནི་ཧ་གོ་མ་རེད། ཧ་མི་གོ། ད་ཅི་ཡོད་དེ་ནི་ལས་ཀ་ཚར་ལས་ཀ་ང་ཚོ་ངའི་ལོ་ཉུང་འདྲ་ཡིན་ནི་གོས་གསར་པ་ནི་འདྲ་དེ་ནི་ཕྱི་ལ་ཉོ་འོང་ཅིག་གི་དེ་ཆུང་ཆུང་ལ་རེད། དེ་ནི་ད་ང་ཚོ་སློབ་ཆེན་མཐར་ཕྱིན་དུས་དེ་ནི་སྣེ་གོ་ཡི་ཁུ་དེའི་ལག་རྩལ་དེ་ནི་མ་རྒན་ཁུ་རུ་གི་མ་རྒན་གི་ཁོ་ལྷོད་པ་རེད། དེ་ནི་ཁུ་རུ་ཚོ་མནའ་མ་ཡོང་ཡིན་ཐོས་སོང་ན་དེ་ནི་དེའི་ལག་རྩལ་དེ་ཁ་དེ་ནི་བུ་རྒྱུད་ཚོ་གི་གོས་འདྲ་ནི་ཡིན་འདྲ་རེད། དེ་ནི་འདི་ས་གི་སྦྲ་ནག་བྲིས་ཀྱི་རེད་ད། སྦ་རས་ཡིན་ནི་འདྲ་རེད། དེ་ཚང་མ་དེ་ད་ལྟའི་གྲོང་པ་འདི་སླེབས་ཚར་དེ་ཁུ་རུ་གི་གཞུང་དེ་ཕ་ཡིན་མ་གཞུང་ཐོན་ཡོང་ཚར་དུས་དེ་ནས་ནི་ཆུང་ཚན་གྲལ་དེ་ལྷོད་དེ་དེ་ནི་ཁོ་རང་ད་ང་ཚོ་གྲོང་པ་ནི་ཡིན་ནི་དེ་ཟིག་གི་སྐད་གྲགས་ཆེ་བའི་གི་ད་ཆི་ཟིག་གི་རེད། མཐའ་འགྲམ་ན་ཚོ་ལྟ་ཤེས་མི་གི་དེ་ནི་མི་ཆེར་ཆ་བ་རེད། དེ་ཁུ་རུ་གི་དགའ་ཕྱོགས་ཡིན་གྱི་མ་རེད། ཕལ་ཆེར་དེ་ཁོ་རང་དེ་ཡིན་གྱི་རེད། ཆི་ཟེར་གི་རེད། ད་ཡིད་ཐུག་ར། ཡིད་ཐུག་དེ་ལས་ཀ་དེ་འདྲ་ཅིག་ལས་དེ་འདྲ་ཡིན་གྱི་རེད་བསམ་ནི་རེད། དེ་ནི་དེ་ཆོ། དེ་ནི་ང་སློབ་ཆེན་མཐར་ཕྱིན་འདི་དེ་ནི་མ་གི་གི་ལག་རྩལ་དེ་ཡིན་ནི་ངས་ཡིན་གཅིག་མིན་གཅིག་ཡིན་གཅིག་མིན་གཅིག་དེ་མ་རྒྱུན་འཛིན་བྱེད་དགོས་བསམ། དེ་ནི་མ་གི་ཁུ་རུ་གི་ཅི་ལྟ་ད་ཆི་ཟེར་གི་ད་བུ་རྒྱུད་ཚོ་ནི་ཧ་པ་སེམས་འདྲ་རེད། དེ་འདྲ་ཅི་ཡིན་རྒྱུ་བསམ། ཁུ་གི་སེམས་གི་དེ་འདྲ་བསམ་ཡོད་རྒྱུ་བསམ། དེ་ནི་ངས་དེ་མ་རྒྱུན་འཛིན་བྱེད་དགོས་བསམ། དེ་འདྲ་ཅིག་གི་སེམས་དེ་འདྲ་ཞིག་ཆགས་བྱུང་། དེ་ནི་ངས་དེའི་ཆེད་དུ་དེ་ལབ་པ་ཡིན།